ཡིན་ནི་རེད་ཡ། འདི་ན་ཅི། ཁྲིན་ཏུའུ་ཅི། 就是来玩的。 就是来玩的啊。དེ་ཅི་བོད་སྐད་ངའི་སྐད་གོ་གི་འདུག་སྐད་གོ་གི་འདུག་བ། ཨོ་ཡ། རང་མིང་ལ་ག་རེ་ཟེར་ཡོད། གྲུ་མོ་གཡང་འཛོམས། གྲུ་མོ་གཡང་འཛོམས། སློབ་གྲྭར་འགྲོ་མཁན་རེད་བ། སློབ་གྲྭ་ག་ནས་བསྡད་ཡོད། 实验小学。实验小学。 实验小学。ཨོ་ལགས་སོ་ལགས་སོ། ཨ་ནི་མ་འོངས་པ་ཕུགས་བསམ་ཅི་ཡོད། ཡོད་ཨེ་ལ། ཕུགས་བསམ་ཅི་ཡོད། ཕུགས་བསམ། 梦想是什么？ 当医生。 当医生ཟེར། ཡ། ག་ལེ་ཡིན་ཨ། སེམས་ལྷོད་ལྷོད་བྱེད་ཨ། ཁོང་ཡག་པོ་འདུག་གཤིས་ཀ་དཔེ་ཡག་པོ་འདུག་དངོས་གནས་དྲང་གནས་ང་འདི་འདྲ་མི་བཙོག་པོ་ཡོད་རེད། དེ་གལ་ཡོད་མ་རེད་བ། ཨོ་ཡ། བཀའ་དྲིན་ཆེ་ཨ། བཅར་འདྲི་ཁོང་གིས་དང་ལེན་བྱས་པ་ཐོག་མར་བཀའ་དྲིན་ཆེ་ཞུ་གི་ཡིན་ཨ། གཉིས་པ་ནི་ཁྱེད་རང་གཤིས་ཀ་འཇམ་པོ་འདུག་བ། དེ་ཡང་རིག་གནས་ཅིག་རེད་ཤག་གསུམ་པ་ཡིན་ན་དེ་ནི་ཚང་མ་དེ་ཤེས་འགྲོ་གི་འདུག་བ། རིག་གནས་ཚང་མ་ཡག་པོ་ཤེས་གི་འདུག་བ། དེ་ཡང་ཁྱོད་རང་གི་གཟི་བརྗིད་རེད་བ། ཨོ་ལེ། ཨོ་ཡ། སེམས་ལྷོད་ལྷོད་ཡིན་ཨ། གནད་འགག་སྣེ་གཅིག་ཡོད་མ་རེད་བ། ཁྱེད་རང་སློབ་སྦྱོང་བོད་ཡིག་ཡོད་རེད། མིན་པ་རྒྱུ་མཚན་ཅི་ཟེར་སྨན་པ་བཟོ་ས། 为什么要当医生呢？ 因为救活更多人。 像他一样是吧？ ཨོ་ལེ། ད་དེ་ཁོང་གི་ཡང་བསམ་བློ་ཡག་པོ་འདུག་བ། དངོས་གནས་དྲང་གནས་ཅིག་ལྷག་བསམ་རྣམ་དག་བོད་ཟེར་ནས་ནམ་རྒྱུན་ཅིག་བཟང་སྙིང་རྗེ་གི་བདག་པོ་ཅིག་ཅིག་མེད་ཟེར་ཁ་ཤས་ལབ་འདུག་བ། དེ་ལས་ཀ་ཅི་བཙོག་བཙོག་ལས་གི་འདུག་བ། ཁ་ཤས་ཅིག་ངོ་ཚ་ཡོང་ཡ། ཁོང་འདྲ་ཡིན་ན་བསམ་བློ་ཡག་པོ་འདུག་བ། དངོས་གནས་དྲང་གནས། ཅིག་དངོས་གནས་བཟང་སྙིང་རྗེ་ཟེར་ཁ་གི་ཅིག་གླེང་དགོས་གི་མ་རེད། ལས་ཀ་ཅིག་ལས་འགྲོ་དེ་འདུག་བ། རྒྱུ་མཚན་ཅི་ཟེར་སྨན་པ་ཡིན་ཟེར། ཁ་ཤས་ཡིན་ན་སྒོར་མོ་བྱེད་དེ་ཡིན་ཟེར། ཁ་ཤས་ད་སྒོར་མོ་ཟེར་ཚང་མ་དགོས་གི་རེད་བ། སྤྱི་ཚོགས་སྒང་སླེབས་ཚར་ནས་བཟུང་སྟེ་སྒོར་མོ་མི་དགོས་མཁན་ཟེར་ན་རི་ཁྲོད་འགྲམ་འགྲོ་གི་རེད་བ། ཨོ་ལེ་རེད། དེ་ཡིན་ན་ཡང་རང་གཞན་གཉིས་ཕན་ལས་ཀ་ཟེར་ཡ་དེ་སྒྲུབ་ན་ཡུན་རིང་པོ་འགྲོ་རེད་བ། ཁོང་གི་བསམ་བློ་དེ་དཔེ་ཡག་པོ་འདུག་དངོས་གནས་དྲང་གནས་སྨན་པ་ཡིན་ཟེར། རྒྱུ་མཚན་ཅི་ཟེར་ཟེར་ན། ཁོ་རང་གི་དེ་མི་མང་པོ་ཅིག་སྲོག་སྐྱོབ་ཡ་དེ་འདྲ་གི་རེ་བ་ཆེན་པོ་ཡོད་ཟེར་གི་རེད་བ། ཨོ་ཡ། ཨ་ནི་དགའ་ཕྱོགས་ཅི་ཡོད། ཁྱེད་དགའ་ཕྱོགས། 跳舞。 བྲོ་འཁྲབ་ཡ། 唱歌。 唱歌། ཨོ་ད་ཡག་པོ་ཟེར། ང་ལ་དགོས་ཟེར་ཡ་འདྲ་ད་དེ་ནི་ཟེར། ཡ། ཨ་ནི་ཁོང་གི་གླུ་ཅིག་བླངས་ན་འགྲིག་གི་རེད་བ། 唱一首歌。 ལྷོད་ལྷོད་ཡིན། ཡག་པོ་འདུག་ཁོང་། མི་ཁོང་སྒོ་རྒྱག་འགྲོ། ཐད་གཏོང་དངོས་གནས་སྒོ་རྒྱག་འགྲོ་རེད་ད། ཨོ་ལེ། ཁོང་གིས་གླུ་སྙན་པོ་ཅིག་འབུལ་གི་ཟེར། གླུ་མིང་ལ་ག་རེ་ཟེར་ཡོད། 要唱什么歌呢？没事，放松一点，放松一点啊。 不唱歌行吗？ 不唱歌行吗？你说行吗，哥？不行，他说不行。唱一首歌嘛。ཡ། ཁྱེད་རྣམ་པ་ཚོས་འདི་ཐལ་མོ་ཅིག་གནང་རོགས་གྱིས་དང་། ཁོང་ལ་སེམས་ཤུགས་ཅིག་སྤེལ་རོགས་གྱིས། ཨོ་ལེ། བཀའ་དྲིན་ཆེ། ཐད་གཏོང་ནང་ཡོད་མཁན་ཚང་མ་ཡང་ཐལ་མོ་དེ་འདྲ་ཅིག་མང་པོ་ཅིག་གནང་རོགས་གྱིས། བཀའ་དྲིན་ཆེ་ཞུ་གི་ཡིན། ཚང་མ་ལོ་ལ་ཡ། དེ་སེམས་ལྷོད་ལྷོད་ཡིན་ཨ། དེ་ནམ་རྒྱུན་ཅིག་ག་རེ་ཟེར་དགོས་རེད། ཅིག་ད་ཅིག་དངངས་སྐྲག་ཟེར་ཡ་འདྲ་དེ་གས་ཅིག་དགོས་གི་མ་རེད་བ། ལྷོད་ལྷོད་ཡིན་ཨ། ལྷོད་ལྷོད། 放松一点啊。འགྲིག་རེད་བ། ཁྱོད་ནམ་རྒྱུན་དེ་གླུ་ག་འདྲ་ལེན་ཡ་དགའ་པོ་ཡོད། ངའི་སྐད་གོ་གི་འདུག་ 有些听不懂。 有些听不懂，有些是不是鬼话？是这样的。他天天打游戏，དེ་འདྲ་མ་ཟེར་ད། ཨ་ཡོ། ཁོང་གི་ཁོ་གཉིས་ཏོག་ཙམ་དགའ་མི་དགའ་ཐུག་དེ་ཁོང་ཚང་མ་ལབ་ཡོང་། དེ་འདྲ་ཟེར་ནི་མ་རེད། ཨོ་ཡ། འདི་སྐད་གོ་གི་འདུག་བ་ད། སྐད་གོ་གི། ཨོ་ལེ། གཞས་བཏང་ཡ་དགའ་པོ་ཡོད་རེད་བ། ཨ་ནི་ང་ཚོ་ཐད་གཏོང་ནང་ལོགས་ནས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་གོ་གི། བསམ་བློ་ཅིག་བཏང་དགོས་རེད་བ། ཨོ་ལེ། ཡ་ཁོང་ལ་འདི་བསམ་བློ་བཏང་ཡ་དེ་འདྲའི་གི་དུས་ཚོད་ཅིག་སྤྲད་དགོས་ཡོད་ས་རེད། ད་ག་ལེ་ག་ལེ་ཡིན་ཡང་ལྷོད་ལྷོད་ཅིག་ཡིན་ད། ཨ་ནི་གཞས་མིང་ལ་ག་རེ་ཟེར་ཡོད། ནམ་རྒྱུན་ང་ཚོ་དེ་སྤྱིར་བཏང་འདི་ནས་བཙན་པོ་ཟེར་ནས་སྐྱེས་ཡོད་མ། ང་ཚོ་འདི་ཡང་གོ་སྐབས་བཟང་པོ་ཅིག་རེད། ཁྱེད་རང་ངོ་ཚ་ཡ་དགའ་པོ་ཡོད་ན་དེ་ཡང་ནོར་འཁྲུལ་ཅིག་རེད་བ། ཡང་དེ་རིང་འདི་ནས་མི་མང་པོ་བར་ལ་ཅིག་སྐད་ཆ་བཤད་གླུ་ལེན་དེ་འདྲ་བྱེད་ཡ་ཡང་དངོས་གནས་རང་རང་ཡར་རྒྱས་རེད་བ། ཡག་པོ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བ། ཨོ་ལེ། དེ་ནས་དེ་རིང་གོ་སྐབས་འདི་དང་བསྟུན་ནས་གླུ་ཡིན་གཅིག་མིན་གཅིག་ལེན་དགོས་རེད། ནམ་རྒྱུན་ཁྱེད་ད་དུང་རྗེས་མ་སྤྱི་ཚོགས་འགྲམ་དགོས་རེད་བ། ད་ལྟ་སློབ་གྲྭ་གང་ནས་དེ་ཏོག་ཙམ་དྲག་གི་རེད་བ། སྤྱི་ཚོགས་འགྲམ་ཚར་དེ་ཨ་ནི་མི་དང་མི་བར་ལ་དེ་འདྲའི་ཁ་བརྡ་བཟོ། ཨ་ནི་ཚོང་ལས་གཉེར་ལས་ཀ་ག་འདྲ་བྱས་ན་མི་མི་ལ་འབྲེལ་དགོས་རེད་མ་གཏོགས་པ་ཅིག་ཨ་ནི་ཁྱེད་རང་ཁོ་ན་འདུག་དགོས་ས་ཡོད་མ་རེད་བ། དེ་འདི་ཡང་ངོ་ཚ་ཡ་ཟེར་ཡ་དེ་དངོས་གནས་དྲང་གནས་གྱོང་གུད་ཆེ་ཤོས་ནང་གི་ཆུང་ཤོས་ཅིག་རེད། ངོ་ཚ་ཡ་དེ་ག་རེ་རེད། མི་ཚ་ཡ་ག་རེ་རེད་ཤེས་དགོས་རེད་བ་གི། སློབ་གསོ་འདི་ཆགས་འགྲོ་གི་འདུག་དེ་ཡང་སློབ་གསོ་ཅིག་རྒྱག་འགྲོ་ནུས་པ་ཅིག་ཡོད་མ་རེད། དེ་ཡང་ང་ཚོ་ངེད་གཉིས་འདྲ་ཡིན་ན་ཡང་ཅིག་ག་རེ་ཟེར་གི་ཅིག་མིང་སྲིང་གི་བརྩེ་བ་འདྲ་འདང་རྒྱག་དེ་འདྲའི་གི་སྐད་ཆ་བཤད་གི་ཡོད་མ་གཏོགས་ཡང་ཅིག་སློབ་གསོ་ཟེར་འདྲ་དེ་འདྲ་ཅིག་མིན་ཨ། རང་ལྟ་ཚོད་ཙམ་ཡིན་ནི་ཁྱེད་རང་གཞས་ཡག་པོ་ཅིག་བཏང་ཤོག་ད་དེ་རིང་དངོས་གནས་དྲང་གནས་སྐད་གྲགས་ས་སྟེང་ཁྱབ་འགྲོ་རེད། དཔེ་ཡག་པོ་འདུག་རྗེས་མ་སེམས་ཤུགས་ཅན་མ་འོངས་པ་ཅིག་ཡར་འཚར་ལོངས་སོང་ཙང་དེ་ལྟ་ཡོང་དུས་ཨ་ཡོ། ངས་ད་ལྟ་དགུང་ལོ་ག་ཚོད་ཡིན། ལོ་ག་ཚོད་ཡིན། 12། ཨོ་ཡ་ཡ་ཡ། ལོ་ཕལ་ཆེར་ལོ་ད་18་སྒང་དེ་ནས་100%ཐམ་པ་ཁོང་གི་ལྟ་ཡོང་དུས་དངོས་གནས་དཔེ་དགའ་པོ་ཡོད་རེད། ད་ད་ལྟ་དེ་འདྲ་ཅིག་བླངས་ཚར་དེ་ནི་མ་འོངས་པ་ལྟ་ཡོང་དུས་ཡག་པོ་ཡོད་རེད་བ། ཡ་ད་ལྟ་གླུ་ཡག་པོ་ཅིག་དྲན་སོང་། དྲན་གི་འདུག་ལྷོད་ལྷོད་བྱེད་དང་དྲན་གི་ཡིན་གཅིག་མིན་གཅིག་བཏང་ཡོད་ཟེར་ཡ་མེད། ཡང་དྲན་གི་མི་འདུག་ན་གལ་ཡོད་མ་རེད་བ། གླུ་དེ་དྲན་ཐུབ་གི་འདུག་ག་ལེ་ཨ། དེ་གླུ་ག་འདྲ་ནམ་རྒྱུན་ག་འདྲ་ལེན་ག་ཡོད། བརྗེད་སོང་། བརྗེད་སོང་། གླུ་བརྗེད་སོང་ཨེ་ལ། དབང་ལ་ཨེ་ལ། འདི་ཁོང་འདི་ནི་རྟགས་ཅིག་དགོས་ཀྱི་འདུག་འདི་ཁ་པར་ནང་ལོགས་ནས་ཚིག་བལྟ་ཐུབ་ཀྱི་རེད་བ། ཁ་པར་ནང་ནས་ཚིག་བལྟ་ཐུབ་ཀྱི་རེད་བ། 可以。 可以། ཡ་ཡ། 可以ཟེར་ཡ། ཚང་མ་ཐལ་མོ་ཅིག་གནང་དང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་ཕེབས་དགོས་ད། ཁོང་གི་ཚིག་གྲ་སྒྲིག་བྱས། ངས་འདི་ནས་ཁ་པར་སྤྲད་ཡོང་ནས་བལྟས་ཤོག་ད་ལྟ་ག་རེད་བ། ཨོ་ལེ། 你好棒ཟེར་ཁོང་རྣམ་པ་ཚོ། འདི་ན་དམར་པོ་ཅིག་འདུག་བ། དེ་སེར་པོ་ཅིག་ལབ་ད། ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ཡར་ནང་ལོགས་ཕེབས་དགོས་ད། ལམ་སང་3000་འགྲོ་འགྲོ་གི་འདུག་དངོས་གནས། རྒན་ཁོང་འདྲ་ཡིན་ན་ཡང་དེ་རིང་གོ་སྐབས་དེ་བཟང་པོ་ཅིག་རེད་བ། དངོས་གནས་སྤྱིར་བཏང་འདི་འདྲ་ཅིག་གོ་སྐབས་ཟེར་ན་ཆེན་པོ་ཅིག་དེ་ཆེན་པོ་འཇིན་པོ་ཅིག་ཡིན་ཟེར་གི་མ་རེད་དེ། ཡང་ཅིག་ང་ཚོ་ཁོང་འདྲ་ཡིན་ན་སྔ་བས་ཡང་འཚར་ལོངས་བྱུང་གི་རེད་བ། དེ་དང་བསྟུན་ནས་ནི་ཡང་གླུ་ཅིག་བཏང་གི་ན་གཟི་བརྗིད་ཆགས་འགྲོ་གི་རེད་བ། ཡང་མིང་ག་རེ་ཡིན་ན་ཅིག་ཅིག་རྒྱག་དང་། ནམ་རྒྱུན་འདི་ཁོང་རྩེད་མོ་སྤྲང་མོ་རྩེ་གི་རེད་ཟེར་དུས་ཁ་པར་ནང་ལོགས། སྐར་མ་གཅིག་གཉིས་ཙམ་སྒུག་དགོས་ཡོད་ས་རེད། ཁོང་ཡ་ཚོར་ཚར་འདུག་སྤྱིར་བཏང་གླུ་མང་པོ་འདོན་ཤེས་ཀྱི་ཡོད་ས་རེད། གཞས་མང་པོ་བཏང་ཤེས་ཀྱི་ཡོད་ས་རེད་དེ། ཡང་ཅིག་ཁོང་ཁྱད་པར་འདྲ་ཏོག་ཙམ་ཡོད་ས་རེད་བ། ལ་ལ་དེ་ལམ་སང་དེ་འདྲ་བྱེད་ཤེས་ཀྱི་འདུག་ལ་ལ་ཡང་དང་དེ་འདྲ་བྱས་ད། ད་དེ་ཤེས་ས་མི་འདུག་ད་ཕལ་ཆེར་མགྱོགས་པོ་ཡིན་ས་རེད། ད་སྤྱིར་བཏང་ཡིན། དེ་ཉུང་དེ་འདྲ་བྱས་ད། སྤྱིར་བཏང་ཁོང་འདྲ་ཡིན་ན་ད་དབྱིན་ཇི་ཤེས་ཀྱི་རེད་བ། ཨོ་ད་དཔེ་ཡག་པོ་རེད། རྒྱ་ཡིག་དབྱིན་ཇི་ཚང་མ་དེ་ཤེས་དགོས་ཀྱི་རེད་བ། རིག་གནས་ཟེར་ཡ་དེ་ཚང་མ་དེ་དགོས་ཀྱི་རེད་མ་གཏོགས་པ་ཅིག་གི་གྱོང་གུད་ཆགས་འགྲོ་གི་རེད་བ། ད་དེ་ཁོང་རིག་གནས་ཡག་པོ་འདུག་བ། ཨོ་ལེ། ཡ་ཨ་ནི་གཞས་ཅིག་བཏང་གི་རེད་བ། ཨོ་ཡ། འཚམས་འདྲི་འདྲ་ཅིག་ཞུ་དགོས་ཨོ་རེད་ལ། ངས་ཁོང་རྣམ་པ་ཚོ་ངོ་སྤྲོད་ཞུ་དགོས་ཨོ་དགོས། ཞུ་དགོས་ཨེ། ཡ། ཟེར་ལ་ངོ་སྤྲོད་ཞུ་མི་དགོས་ཟེར་དུས་ཡ་རྩེད་མོ་ལ་ཡ། ཡ་ཐད་ཀར་བཏང་དགོས་དང་འདྲ་དེ་ཡོད་རེད་ལ། ཨོ་ཡ། 现在开吗？ 现在可以上。该怎么去形容你？ སེམས་ཤ་དགའ། སེམས་སྐྱིད་པོ་འདུག་སེམས་ཁམས། སྐད་མི་གོ་ད། སྐད་མི་གོ་ད། ཨོ། ཡ་ཡ་ཡ། ཁོང་སྤྲང་མོ་ཉུང་ད། ག་ལེ་ག་ལེ་ཡིན་ཨ། ཁྱེད་བྲོ་དེ་འདྲའི་ཞབས་བྲོ་རྒྱག་ཡ་དེ་ཁྱེད་རང་གི་ལས་ཀ་ཡིན་ད་དགའ་བསུ་ཡིན། དགའ་བསུ། དགའ་བསུ་ཡིན། ཨོ་རེད་རེད་རེད། དེ་ནི་མ་འོངས་པ་ལ་དེའི་སྐོར་ནས་ཅིག་ག་རེ་ཟེར་དགོས་ད། ལུས་པོ་སྦྱོང་བརྡར་རེད། ཨ་ནི་ཅིག་སྲོལ་རྒྱུན་རིག་གནས་དར་པ་འདྲ་བཟོ་འདྲ་ཡིན་ད། ཨ་ནི་དེ་མ་འོངས་པ་ཅིག་ཡང་མ་ཡིན་པ་བསམ་བློ་ག་འདྲ་ཡོད། ས་ཆ་མང་པོ་འགྲོ་ཡ་འགྲོ་འདུག་ས་ཆ་མང་པོ་འགྲོ་ཡ། ཨོ་ཡ། ས་ཆ་འདི་ན་ནན་ཏན་ལ། ཡ་ཡ། ཨོ་ཡ། ད་ཁོང་གི་ཨ་ནི་དོ་དགོང་གླུ་ཅིག་བླངས་ན་འགྲིག་རོ། ད་དགོང་བྲོ་ཡག་པོ་འཁྲབ་སོང་ཨ། གླུ་ཆེ་ལེན་གི། གླུ་ག་རེ་བླངས་ན་འགྲིག་གི་རེད། ཁྱེད་ག་རེ་ལེན་ཤེས་ན་འགྲིག་གི་རེད། ཐད་ཀར་བླངས་ཤོག་དང་འདྲ་གི། བོད་གླུ་འདོན་མི་ཤེས། འདོན་མི་ཤེས། ཡ་དེ་ནས་རྒྱ་གླུ་གཏོང་ཤོག་ཅི་ཅི་འོང་། རྒྱ་གླུ་འདི་སུ་ཞིག་ད། སུ་ཞིག་རྒྱ་གླུ་འདོན་མི་ཤེས། ཚིག་ལྟ་དགོས། ཚིག་ལྟ་དགོས་ར། ཚིག་ལྟ་ཆོག་རེད། ཚིག་ལྟ་ཆོག་ཚིག་ལྟ་དགོས་ལ། ཡ། ཡ། བོད་གླུ་བཏང་ན་འགྲིག་གི་རེད། ཚིག་ལྟ་ཆོག་གི་རེད་ཨ་རེད། མི་ད་ཡ་ཁོང་། ཡ། རྒྱ་གླུ་འདི་མི་ད་མི་འདི་སུ་ཞིག་རྒྱ་གླུ་མི་འདི། མི་འདི་ཨེ། གལ་ཡོད་མ་རེད། ཁྱེད་ག་རེ་བཏང་ན་ཆ་ཆེ་པ་ཡོད་མ་རེད། ཨོ། བཏང་ཤོག་དང་འདྲ་དེ་ཡོད་རེད། གླུ་ཡག་པོ་ཅིག་བཏང་ཤོག་དང་འདྲ་དེ་ཡོད་རེད། ཨོ་ཡ། 当我发现我已到了该成家的年纪，当我的女人啊，当我的女人啊，当我习惯把实话都变成了童话，那我的单纯啊，那我的单纯啊。ད་རེད། ད་འགྲིག་སོང་། དངོས་གནས། ཨོ་ཡེ། གླུ་སྙན་པོ་འདུག་ཨ་གི། སྙན་པོ་འདུག་སྙན་པོ་འདུག་ཅ་ལ། ད་སྙན་པོ་འདུག་སྙན་པོ་འདུག་ཟེར་ད། སྙན་པོ་འདུག་ཟེར་གླུ། ཨོ་ཡ། ཨ་ནི་དྲི་བ་མུ་མཐུད་འདྲི་དང་དེ་ཙམ་གྱིས། དྲི་བ་མུ་མཐུད་ཨེ་འདྲི། ད་སུ་ཞིག་ཡ་ད་རྗེས་མ་ཡིན་རེད། ཁོང་གིས་དཔེ་ཡག་པོ་གླུ་ཡག་པོ་བཏང་སོང་། ཡ་དེ་སྐུ་ཚེ་རིང་ཨ། ཡ་གླུ་ཡག་པོ་བཏང་སོང་ཨ། ཨོ་ལེ། ཨ་ལ། སོ་ཟེར་ནས། ག་རེ་ཟེར། གླུ་འགོ་མི་ཤེས། ཨོ་ཡེ་ཨོ་ཡེ་སྐུ་ཚེ་རིང་ཨོ་ཡེ་ག་ཡ་འདི་ནས་འདི་ཏོག་ཙམ་ཕར་ཅིག་འགྲོ་རོགས་གྱིས་ཟེར། ཁྱེད་རྣམ་པ་ཚོ་འདི་ན་ཏོག་ཙམ་མར་ནས་དགོས་ཡོད་ས་རེད། ཁོང་ཚོ་ཡང་དེ་དཀའ་ལས་ཡོད་ས་རེད་བ། ཡ་ཨ་ནི་གཅིག་བཏང་ད་གི། ཡ། ཁོང་སྒོ་རྒྱག་འགྲོ་ས་ད་ཁོང་དྲག་གི་རེད་བ། ཡ་གི། དང་པོ་འཚམས་འདྲི་ཞུ་གི་རོ། གླུ་མིང་ག་རེ་ཟེར། ཙི་པོ་ད་ལ་ཨེ། ཕོ་འདི་ཙི། ཕོ་རེད། ཨོ། ཡ་ཁོང་གིས་ཕོ་ཟེར་ནས་གླུ་ལེན་གི་རོ། ཨ་ནེ་རིང་ལུགས་ལ། རེད་བ། ཨོ་ཡ། ཨ་ནེ་རིང་ལུགས་ལ་ཁོང་གིས་ཕོ་ཟེར་ནས་གླུ་དབྱངས་ཅིག་འབུལ་གི་ཡིན་ཟེར་ནས་ཚང་མ་ཐུགས་སྤྲོ་ཡོང་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ཐལ་མོ་གཅིག་གནང་རོགས་གྱིས། ཨོ་ལེ། ཡ་གི། ཕ་འདུར་གྱི་ལེ་བ་གཅིག་ཀོ་ཅག་ནས་དུ་དེ། ལུ་བ་གི་ནས་ཅག་ནས་དུ་དེ། ཅག་ནི་ཕར་ཡ། ཕ་འདུར་གྱི་ལེ་བ་གཅིག་ཀོ་ཅག་ནས་དུ་དེ། ད་རེད་ཤི། ད་དོན་འདི་མི་ངོ་མི་ཤེས། དེ་ནི་མིན་འགྲོ་ར། རྩེད་མོ་གི། དེ་ད་དེ་ཚོ་མི་ངོ་མི་ཤེས། རེད་རེད་རེད། ཁོང་གླུ་སྙན་པོ་འདོན་ཤེས་གི་འདུག་ཡ་ཡ་ཡ། དེ་ནས་ཁོང་དོ་དགོང་བྲོ་ཅིག་འཁྲབ་མ་ནི་བྲོ་འཁྲབ་ད་བདེ་པོ་ཡོད། ཡ་བྲོ་ཅིག་འཁྲབ་ཅེས་རེད། ཁོང་བྲོ་ཡག་པོ་རྡུང་གི་འདུག་ཟེར། ཁ་སང་འདི་ནས་ཅིག་རྡུང་འདུག་སྐད་གྲགས་བཞག་བཞག་དངོས་གནས། ཁྱེད་བྲོ་ཀི་ལ། ཨོ། འདི། ད་ཁོང་ཁྱོད་ལོ་18་ཡིན་ཟེར་གི། ཉིན་ཇི་སོས། 12། ཉིན་ཇི་སོས་ལ་འགྲོ། 12། 18岁。12。 美女，你几岁来着？ 18岁。 18岁， 哇，这么， ཡ་ཡ། ཁོང་ལོ་18་རེད་ཟེར་ཡ། ཨ་ནི་ཁོང་རྣམ་པ་ཚོ་བསམ་འཆར་མེད་པ། ཨོ་ཡ། ཨ་ནི་ངའི་སྐད་གོ་གི་འདུག་བ་ལ། དེ་རྩེད་མོ་རྩེ་རྩེ་དེ་ཁོང་གཅིག་བཟུང་རོགས་གྱིས་དང་། དེ་རྩེད་མོ་རྩེད་མོ་རྩེ་གི་འདུག་ཁོང་དེ་ཚོ་རྩེད་མོ་ཏོག་ཙམ་ག་ལེ་བྱས། ཨ་ནི་ཁོང་ལོ་18་རེད་ཨ། ཨ་ནི་ངའི་སྐད་གོ་གི་འདུག་ཨ། 能听懂吗？ 有点听。 有点听不懂。来看这，这边有好东西，真的，这边有很多好东西。没事啊，放松一点啊。 ཨོ་ཡ། ཀ་ཁ་ག་ང་ཤི། ཤི། ངོ་མ་ཤི་ལེ། ཡ་ཅིག་ཀློག་འདོན་ཅིག་བྱེད་དང་། ཀ་ཁ་ག་ང་། ཀ་ཁ་ག་ང་ཅ་ཆ་ཇ་ཉ། ཅ་ཆ་ཇ། ཅ་ཆ་ཇ་ཉ། ཀ་ཁ་ག་ང་། ཀ་ཀ་ལ་ཡར་འགྲོ་མ་འགྲོ་གིན་དེ་མ་བསྟན་དགོས་རེད་བ། ཀ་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 ཟེར་ཀ་ཟེར་མཐའ་ཡོད་མི་འདུག་བ། ཡ། ཀ་ཁ་ག་ང་ཅ་ཆ་ཇ་ཟ། ཞ་ས། ཀ་ཁ་ཅ་ས་ཟེར། ཀ་ཁ་ཅ་ས་ཅ་དགོས་རེད། རྩེད་མོ་ལབ་གི་ཡོད་ཡ། ལྷུག་ལྷུག་ཡིན། ཁོང་ཡག་པོ་འདོན་ཤེས་ཀྱི་འདུག་ངས་རྩེད་མོ་དྲན་ནས་ང་མི་སྡུག་པོ་རེད་བ། མི་དེ་འདྲས། འོ་ལེ་ཡ། ལྷུག་ལྷུག་ཡིན། འདི་ན་ཕར་བལྟས། འདི་ན་ལྟད་མོ་ཡག་པོ་མཐོང་གི་འདུག་བ། འོ་ལེ་ཡ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཞ་ས་འ་ཡ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཞ་ས་ཟེར་དེ་ཞ་ས་འགྲོ་འགྲོ་དེ་ཡག་པོ་ཡོད་མ་རེད། དེ་དངོས་གནས་ལྷུག་ལྷུག་ཡིན་ད། ཀ་ཁ་ག་རེ་ཟེར། ཀ་ཁ་ག་ང་། ཀ་ཁ་ག་ང་། སྐེ་བཀྱག་དགོས་རེད། སྐེ་ཡར་ཆེ་དགོས་རེད། ཅི་ཅུང་མ་རེད། ཨོ་ཟེར་སྐེ་ཡར་ཆེ་ཤོག་ཀ་ཁ་ག་ང་། ཀ་ཟེར་ནས་ཕར་སྐེ་སྐྱོ་བ་ལྷང་འདོན་དགོས་ར། སྐེ་ཡར་ཆེ་ནི་འགྲིག་ར། 声音大一点，稍微大一点嘛，是吧？ ཡ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཞ་ས། དེ་ནས་མེད་དུ་འགྲོ་འགྲོ་ད། ཀ་ཁ་ག་ང་ཅ་ཆ་ཇ་ཉ་ཟེར། ཀ་ཁ་ག་ང་ཅ་ཆ་ཇ་ཉ། ཏ་ཐ། ཏ་ཐ་ད། ད་ན། ཏ་ཐ་ད་ན། དེ་ནས། པ་ཕ་པ་ཕ་ཕ་མ་ང་ང་ཡོད་ས་ད་ཅེ་ཡ། ག་ལེ་ཡིན། སེམས་ལྷོད་ལྷོད། གཉིད་འདྲ་མི་འདྲ་མ་གོ་རོགས་ཨ། ཁྱེད་རྣམ་པ་ཚོ་ང་རེ་བ་ཡིན། ཁོང་ཡང་འཚར་ལོངས་ང་བས་བྱུང་དགོས་རོགས། གནད་འགག་སྣེ་ཡས་ཀྱི་ཡོད་མ་རེད་ཨ། ལྷུག་ལྷུག་ཡིན་ད་ཨ། ལྷུག་ལྷུག་ཡིན། དེ་ནས་ག་རེ་ཟེར། ཀ་ཁ་ག་ང་ད་ཅིག་བསྟན་ད། དེ་ཡིན་གཅིག་མིན་གཅིག་དེ་རིང་འདོན་ཤེས་ག་བྱེད་དགོས་རེད། ང་ཁོང་མཉམ་དུ་དེ་འདི་མཉམ་པོ་ལ་སྐད་ཆ་བཤད་ཚར་དེ་ཡང་ཅིག་དགེ་མཚན་ཅིག་དགོས་ཀྱི་རེད་བ། 100%། རང་གཞན་གཉིས་ལ་དགེ་མཚན་ཅིག་དགོས་ཀྱི་རེད། དེ་མེད་ན་དེ་ཁ་རུ་ཆོ་ཡོད་མ་རེད་བ། ཨོ་ཡ། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་པ་ཕ་པ་མ་ར་ལ། མ་རེད་མ་རེད། འདི་ན་ཕར་བལྟས་ཅི། འདི་ན་ཕར་བལྟས་ཅི། འདི་ན་ལྟད་མོ་ཡག་པོ་མཐོང་གི་འདུག་这边有个好东西。 ཏ་ཐ་ད་ན། ཏ་ཐ་ད་ན་པ་ཕ་པ་མ། ཙ། ཙ་ཚ་ཛ། ཙ་ཚ་ཙ་ཚ་ཟ། ཙ་ཚ་ཟ་ཅི་དགོས། ཙ་ཚ་ཛ། ཙ་ཚ་ཛ་ཛ་ཟ། ཛ་བ། ཟ། ཙ་ཚ་ཟ་བ། ཟ་མ་ཟེར། ཙ་ཚ་ཛ་རེད་བ། ཙ་ཚ་ཛ་ཟ། ཨོ་ཡ། ཨོ་ད་དེ་འདྲ་དེ་རེད། ཨོ་ལེ། ཞ་ས་འ་ཡ། ཡག་པོ་འདུག་ཡག་པོ་འདུག་ཡག་པོ་འདུག་ཞ་ས་འ་ཡ། ཨོ་ལགས་སོ། ཨོ། ཧ་འ། ཨོ་ཡ། ར་ལ་ཤ་ས་ཧ་འ་རེད་བ། ད་དཔེ་ཡག་པོ་བསྟན་ཤག་ཁོང་གིས་འདོན་ཤེས་ཀྱི་འདུག་བ། ཐད་གཏོང་ནང་གཅིག་ལྟ། ཁོང་རྣམ་པ་ཚོ་100%ཡིད་ཆེས་ཡོད། ཡ་འདོན་ཤེས་ཀྱི་འདུག་ཟེར། ཚང་མ་གིས་དཔེ་ཡག་པོ་འདུག་ཟེར། སེམས་ཤུགས་ཡག་པོ། སེམས་ཤུགས་ནམ་ཡང་ཉམས་ཉན་གྱི་མ་རེད་ཟེར། གོ་གི་རེད་བ། ཁྱེད་རང་ཚོ་ད་ལྟ་ཡི་གེ་ཡག་པོ་ཤེས་ཀྱི་འདུག་བ། དེ་སྐོར་ནས་མུ་མཐུད་ད་རུང་དེ་སློབ་སྦྱོང་བྱེད་རོགས་གྱིས་ཨ། བཀའ་དྲིན་ཆེ་ཨ། ཨ་ནི་ང་འདྲ་ཡིན་ན་དེ་རྒྱབ་སྐྱོར་ཆེན་པོ་ཡོད་ཨ། མ་འོངས་པ་ང་ག་ནས་འཕྲད་ཡོང་ན་ཅིག་ག་རེ་ཟེར། མིང་སྲིང་གི་རྣམ་པ་འདྲ་མ་གཏོགས་མེད་ཨ། གོ་སོང་ཨ། ཨོ་ལེ། ཁོང་དཔེ་ཡག་པོ་ཤེས་ཀྱི་འདུག་ཨ། ཀ་ཁ་ག་ང་ཅ་ཆ་ཟེར་ཚང་མ་ཤེས་ཀྱི་འདུག་ཨ། ཡ་སྐུ་ཚེ་རིང་ཨ། ཨོ་ཡ་བྱུང་ཨ། ཤུགས་རྒྱག་རོགས་གྱིས་ཨ། སྐུ་ཚེ་རིང་། ཡ་ཨང་ཟེར་ཁོང་གིས་ད། སློབ་གྲྭ་ཁྲིན་ཏུའུ་ན་ཡོད། ཁྲིན་ཏུའུ་ན་ཡོད། སློབ་ཆེན་ཡིན་དང་མཐོ་འབྲིང་ཡིན། སློབ་ཆེན་ཡིན། སློབ་ཆེན་ཡིན། ཨོ་ལགས་སོ་ལགས་སོ། ཨ་ནི་སློབ་གྲྭའི་སྒང་ལ་བོད་ཡིག་ཡོད་མ་རེད་བ། དངོས་གནས། ཡོད་མ་རེད། ཨོ་ཡ་ཆེ་ཆུང་ཅི་ཡིན། 城乡规划 ཟེར་བ་དེ་ཆང་གི་ཡེ་དེ་ད་རེད་པ། ཁང་པ་དེ་འདྲ། ཁང་པ་ལས་མཁན། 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 ཨོ་ཁང་པ་འཆར་འགོད་བྱེད་མཁན། ཨོ་ད་ཧ་གོ་སོང་གི། འཆར་འགོད་བྱེད་མཁན་ཡིན་ཟེར། ད་ཁོང་བརྒྱ་ཆ་100་ཐམ་པ་རིག་པ་དྲག་པོ་ཡོད་རེད། དེ་འདྲ་རིག་པ་ཨ་ཡོད། ཡོད་ས་ད་དངོས་གནས་ད། ཨོ་ཡ། དེ་ནས་འདི་ག་རེ་ཟེར་དགོས་རེད། རྒྱུ་མཚན་ཅི་ས་དེ་བདམས་པ་ཡིན། ཆེ་ཆུང་། ཐོག་མ་དེ་འོང་དེ་ཆེ་ཆུང་དེ་འདྲ་ཧ་མ་གོ་གི། དེ་མ་འོང་དེ་ཁང་པ་འཆར་འགོད་ཡིན་མཁན། ཨོ་ཐོག་མ་ཧ་གོ་མ་དེ་ལ། ཨོ་མ་ཡོང་དུས་དེ་ཁང་པ་འཆར་འགོད་བྱེད་མཁན་ཆགས་སོང་ར། དེ་རྒྱུ་མཚན་ཅི་ཆགས་འགྲོ་རེད། ཁོང་ད་ཁྱེད་ལ་སྐྲག་ལས་དེ་རྒྱབ་ནས་མ་ཧུ་ཡོང་། དེ་ད་ལྟ་དེ་མ་འོངས་པ་ད་ག་འདྲ་འདྲ་བསམ་བློ་ཡོད། དེ་ཁང་པ་འཆར་འགོད་སྐོར་ནས་ལས་ཀ་ས་ལས་དེ་འདྲ་ཡག་པོ་བྱེད་བསམ་ཡ་ཡོད། ད་ཨ་ནི་མིན་གཞན་དག་བྱེད་ཡ་ཡིན། ཕུགས་བསམ་ཟེར་གི་ར། ད་ཐད་ཀར་ཕུགས་བསམ་ཅི་ཡོད། གཞུང་གཞུང་པ་རྒྱུགས་སྤྲད་པ། གཞུང་གཞུང་པ་རྒྱུགས་སྤྲད་པ། ཨོ་རྒྱུགས་སྤྲད། རྒྱུགས་བརྒྱ་ཆ་100་སྤྲད་གི་རེད་བ། ཨ་ནི། ག་རེ་ཟེར་དགོས། ད་དེ་སྐོར་རྐྱང་རྐྱང་ལས་གི་རེད་བ། ས་ལས་དེ་སྐོར་རྐྱང་རྐྱང་རེད་ད་ཡ་ཁོང་། ཨ་ནི་ཁོང་དགའ་ཕྱོགས་ཅི་ཡོད་ལ། དགའ་ཕྱོགས། བྲོ་འཁྲབ། བྲོ་འཁྲབ་འདྲ། བྲོ་འཁྲབ། དེ་དཔེ་ཆ་ལྟ་འདྲ། ཨོ་དཔེ་ཆ་ལྟ་ག་ཡོད། བྲོ་འཁྲབ་ཡ་ཡོད་ཟེར་བ། དཔེ་ཆ་ག་འདྲ་ལྟ་ག་ཡོད། དཔེ་ཆ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ན་ཅི་ཚང་མ་ལྟ་མི་ཐུབ་དོ། དེ་རྒྱ་ཡིག་ཐོག་གི་རེད་པ། འདི་འདྲ་ལྟ། དེ་རྒྱུགས་སྤྲད་ཀྱི་འདི་འདྲ་ལྟ། ཨོ་རེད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 ། ཨ་ནི་བྲོ་འཁྲབ་ཡ་བྲོ་ག་འདྲ་དགའ་གི་ཡོད། བོད་གཞས། འཁྲབ་ཨེ་ཤེས། འཁྲབ་ཨེ་ཤེས། སེམས་ཡག་པོ་འཁྲབ་ཨེ་ཤེས། ཡ་ཡ་གལ་ཡོད། ཡ་དེ་ནི་གླུ་གཞས་སྒྱུ་རྩལ་ལ་དགའ་ཡ་ཡོད། གླུ་ལེན་མི་ཤེས། གླུ་ལེན་མི་ཤེས། དངོས་གནས། ཉན་རྒྱུ་དགའ། གླུ་ཉན་རྒྱུ་ལ་དགའ་སྟེ། གླུ་ཉན་རྒྱུ་དགའ། ལགས་སོ་ལགས་སོ། ཨ་ནི་དེ་གཏམ་དཔེ་འདྲ་བཟོ་འདྲ་དེ་འདྲ་ཨེ་ཤེས། གཏམ་དཔེ། ཨ་མའི་བུ་ལ་ཡོན་ཏན་ཡོད་ན་ག་དུས་ཁྲིད་ལ་བདག་པོ་མེད། ཨོ་ལེ། དེ་རྒྱུ་མཚན་ནང་དོན་འདྲ་ཅིག་གསལ་བཤད་བྱེད་ད་གལ་ཡོད་མ་ར། ནང་དོན། ནང་དོན། ནང་དོན་ཟེར་ན། ད་ལས་ཀ་ཅི་འདྲ་ལས་ན་འབད་བརྩོན་བྱེད་དགོས་པ། ལགས་སོ། དེ་ནི། དེ་འདྲ་རེད་པ། ཨོ་རེད། ཨ་ནི་ངས་མུ་མཐུད་ནས་དྲི་བ་ཁ་ཤས་ཅིག་དྲིས་ན་འགྲིག་གི་རེད། ད་རེད་པ། ལགས་སོ་ལགས་སོ། ཨོ་ཡེ་ཁ་ཁ་ཟེར་ན་བཀའ་དྲིན་ཆེ། དངོས་གནས་དཔེ་ཡག་པོ་འདུག་ཨོ་ཡ། ཡ་དགེ་རྒན་ལས་ཀ་རེད། དགེ་རྒན་ག་འདྲ་དགེ་རྒན་ཡིན། ལྷ་སའི། ལྷ་ས། ལྷ་ས་ནས་འདི་བོད་ཡིག་དགེ་རྒན་ཡིན་དང་རྒྱ་ཡིག་དགེ་རྒན་ཡིན་དང་། 化学། རྫས་འགྱུར། ཨོ་ལགས་སོ་ལགས་སོ། ཨ་ནི་ཁྱེད་རིག་གནས་ཡག་པོ་ཡོད་ས་རེད་བ། རྒྱུ་མཚན་དགེ་རྒན་དེ་སྤྱིར་བཏང་ཙེ། སྤྱིར་བཏང་། སྤྱིར་བཏང་ཅི་རེད། ཨོ་སྤྱིར་བཏང་ཡིན་དེ་རིག་གནས་ཆེན་པོ་ཡོད་རེད་བ་ལ། མ་ཡོད་མ་རེད་ཡོད་མ་རེད། ལགས་སོ་ལགས། ཨ་ནི་སྒྱུ་རྩལ་ཡོད་རེད་བ་ཁོང་། སྒྱུ་རྩལ། སྒྱུ་རྩལ་ཨེ། ཨོ་ལེ། སྒྱུ་རྩལ་ཅིག་ངོམ་ན་འགྲིག་གི་རེད་བ། ང་ཨེ། ང་འོང་ལེ་མ་ད། དེ་རེ་བ་ཆེན་པོ་འདྲ་འདུག་བ། འདི་གླུ་ཅིག་བཏང་ན་འགྲིག་གི་རེད་བ། གླུ་ཨེ། ཨོ་ལེ། ང་མི་ད་སྤུ་གུ་ཡིན་གོ་ངའི་སྤུ་གུ། སྤུ་གུ་ཁྱེད་སྤུ་གུ་དེ་མགོ་ཆུང་པོ་འདུག་བ། གཟུགས་རིང་པོ་དེ་མགོ་ཆུང་དེ་ཐད་གཏོང་སྐབས་སུ་སྒོ་རྒྱག་འགྲོ་ར། དབུ་ཆུང་པོ་འདུག་བ་ཁོང་། ཨ་ལེ་ཨ། ཨོ་ལེ། ད་ང་གཞས་གཏོང་ཤེས་ལེ་མི་ད། གཞས་ཐུང་ཐུང་ཅིག་བཏང་འགྲིག་རེད་བ། དངོས་གནས་གཏོང་ཤེས་ལེ་མི་ད། ལགས་སོ་ལགས་སོ། ཡ་ཡ་གལ་མེད། ཨ་ནི་ཁྱེད་རང་གི་ལས་རིགས་དང་འབྲེལ་ནས་ཉམས་མྱོང་མདོར་བསྡུས་ཙམ་ཅིག་ཞུས་ན་འགྲིག་རེད་བ། ལགས་སོ། མདོར་བསྡུས་པོ་ཅིག་དང་། མདོར་བསྡུས་པོ་ཙེ། ཨོ་ལེ། ལས་རིགས་དང་འབྲེལ་བ་ཆེ་སོ། རེད་རེད་རེད་ལ། བོད་སྐད་རྒྱག་དགོས་རེད་པས། ཨོ་རྒྱ་སྐད་རྒྱག་ཡང་ན། སེམས་མ་གི་བོད་སྐད། བོད་སྐད་རྒྱག་དགོས་རེད། ཡིན་ཚུལ་རྒྱག་དགོས་རེད། ཁོང་རྣམ་པ་ཚོ་ཕལ་ཆེར་གོ་ཡོད་ཀྱི་མ་རེད། རྒྱ་སྐད་ཁ་ཤས་གོ་མ་རེད་བ། ད་ལྟའི་དུས་ཚོད་ལ། ད་ལྟའི་དུས་ཚོད་བྱས་ན་སྤྱིར་བཏང་བྱས་ན་སྤུ་གུ་མང་ཆེ་བ་གུང་སེང་བཞག་བཞག་པ་རེད་བ། ལགས་སོ། གུང་སེང་གི་དུས་ཚོད་ནང་ལོགས་ལ། རྩེད་མོ་རྩེ་ཡག་དང་སྤྱི་ཁོག་ལ་མགོ་འཁོར་མ་བསྡད་པ་བྱས་བྱས་སློབ་སྦྱོང་བྱེད་ཡག་ལ་དོ་སྣང་ཏིག་ཙི་བྱེད་རོགས་ཟེར། ད་ག་ཡིན། ད་ག་རེད་བ། ང་ཚོ་ཕ་ཡུལ་གྱི་སྐད་ཆ། ཨ་ལ། ང་ཚོ་ཕ་ཡུལ་གྱི་སྐད་ཆ་རེད་བ་ཁ། ཕ་ཡུལ་སྐད་ཆ་དེ་ད་མ་གོ་བསྡད་ཡོད་རེད་བ། ཁོ་ཚོ་གོ་བསྡད་ཡོད་རེད་ད། སེམས་ལ་ད་ཁོ་ཚོ་ཕལ་ཆེར་གོ་བསྡད་ཡོད་ཀྱི་རེད་ཡ་དེ། ཡ་ཡ་ཡ། ཁོང་གིས་གསུང་བཤད་ཡག་པོ་གནང་སོང་བ། ད་མདོར་བསྡུས་པོ་སྒང་ནས་རེ་བ་ཆུང་ཆུང་ཅིག་ཞུས་བཞག་དེ་ཡག་པོ་རེད་བ། ཨོ་ལེ། ཡ་ཡ་ཡ། དེ་ནས་ཨེ་ནི་ད་ཚར་རེད། ཚར་རེད། ཁྱེད་རང་ལས་རིགས་དེ་རྒྱུ་མཚན་ཅི་ཟེར། ལས་རིགས་ཁྱེད་རང་གི་བདམས་བསྡད་པ་ཡིན་ད། ཡང་ན་ཅི་བབས་ཡོང་ཡ་དེ་འདྲ་ཅིག་ཡིག་ཚད་བཏང་ནས་བབས་ཡོང་ཡ་རེད་བ། དགེ་རྒན་ཆུང་ཆུང་དུས་ཕུགས་བསམ་དགེ་རྒན་དེ་འདྲ་བྱེད་ཡ་ཡོད། ཆུང་དུས་ཨེམ་ཆི་བྱ་དགའ་བྱུང་སོང་། དངོས་གནས། སྨན་པ་བྱ། ཨོ། དེ་ནི་ཁྱེད་དེ་འདྲ་མ་སོང་བ། ད་ཕལ་ཆེར་འགྲུབ་འགྲོ་རྒྱུ་རེད་བ། ད་ལྟ་དགེ་རྒན་ནས་ཕར་སྨན་པ་བྱས་སོང་ན་དེ་ནི་སློབ་མ་དེ་ཚོ་སྨན་ལྟ་དེ་ནི་ཡར་ཇེ་ཆེ་ཇེ་ཆེ་འགྲོ། དེ་ནི་ཕར་འགྲོ་ཆོག་གི་རེད་བ། སྨན་ཁང་ནང་། སྨན་པ་ཆགས་འགྲོ་རེད། སྨན་པ་ཟེར་ན་ཟེར་རྒྱུ་ཆེན་པོ་རེད་བ། ཨེ་རེད་ལ། ཡིན་གྱི་རེད་བ། ཡིན་གྱི་རེད། དངོས་གནས་ལགས་སོ་ལགས་སོ། སྤྱིར་བཏང་དེ་སྨན་པ་བྱེད་དགོས་ཡ་ཟེར་ཡ་གི་དེ་ཀུན་སློང་འདྲ་བོ་ག་ནས་བྱུང་སོང་། སྨན་པ་ང་ད་ལྟ་སྨན་པ་བྱེད་ཡོད་མ་རེད། དགེ་རྒན་རེད་བ། ཁྱོད་རང་དེ་ཆུང་དུས་དེ་ཕུགས་བསམ་རེད་བ། མི་མང་བ་ཅིག་དེ་ཕུགས་བསམ་དེ་མངོན་འགྱུར་ཉུང་ཉུང་རེད་བ། ཨོ་ལེ། དེ་བསམ་བློ་འདྲ་པོ་ག་ནས་བྱུང་སོང་། ཁོང་ཚོས་སྨན་པ་བྱ་ཨེ། ཨོ་ལེ། ཆུང་དུས་ཕུགས་བསམ་དེ། སྨན་པ་བྱ། ད་ང་ཚོ་སྤུན་ཀྱག་ནང་ལོགས་ལ་སྨན་པ་བྱེད་མཁན་ཡོད་རེད་བ། ཨོ་ལགས་སོ། མི་ལ་ཕན་ཐོགས་ཆེན་པོ་ཡོད་རེད་བ། ཨོ་དེ་གས་ད། སྨན་པ་བྱེད་དགོས་མེད་ན་བསམ་བསམ་འདྲ། ཡིན་ནའི་ལས་ནང་ནས་དགེ་རྒན་བྱེད་རྒྱུ་དགེ་རྒན་བྱེད་མཁན་མང་པོ་ཡོད་རེད། བྱས་ཙང་ད་དགེ་རྒན་དང་ནང་ནས་ད་དགེ་རྒན་བྱེད་ཚོས་དགེ་རྒན་བྱེད་ཡག་ལགས་སོ་ལགས་སོ། དགེ་རྒན་དང་སྨན་པ་གཉིས་ཁྱད་པར་གཙོ་བོ་ཅི་ཡོད་རེད། ད་ལག་རྩལ་དང་སོ་སོ་གི་ནི་ཆེད་ལས་དེ་མ་འདྲ་ལ་ཁྱད་པར་རེད་བ། ཨོ་ཡ། ཆེད་ལས་མི་འདྲ། ཁྱེད་རང་དེ་ལྟ་ཚོད་ལ་ད་ལྟ་སྨན་པ་དང་དགེ་རྒན་གཉིས་ག་ཁྱེད་རང་གཅིག་བདམས་ན་ག་འདྲ་བདམས་ས་རེད། 还是 ཡིན་ནའི་དགེ་རྒན་བྱེད། 还是 དགེ་རྒན་བྱེད་ལེ་ད། 还是 དགེ་རྒན། དགེ་རྒན་བྱེད་ལེ་ད། ཨོ་དགེ་རྒན། དེ་ནི་ཆུང་དུས་བསམ་བློ་དང་ཆེ་དུས་བསམ་བློ་གཉིས་འདྲ་གི་མི་འདུག་བ། མི་འདྲ་མི་འདྲ་མི་འདྲ། ད་མི་རེད་བ། ད་མི་ཟེར་ཡ་དེ་འགྱུར་ལྡོག་འགྲོ་རྒྱུ་རེད་བ། འགྱུར་ལྡོག་འགྲོ་འགྲོ་རེད་བ། ཚང་མ་འགྱུར་ལྡོག་འགྲོ་འགྲོ་ར་མགོ་ནས་གཞུག་ལ། ད་སྤྱིར་བཏང་བྱས་ན་འགྱུར་ལྡོག་འགྲོ་རེད་བ་མང་ཆེ། ལགས་སོ་ལགས་སོ། རེད་རེད་རེད། རེད་རེད་རེད། མི་འགྱུར་ལྡོག་འགྲོ་གི་རེད། ཨ་ནི་ཅིག་སྤྱི་ཚོགས་དེ་ཡང་འགྱུར་ལྡོག་འགྲོ་གི་རེད། ཁོར་ཡུག་ཚང་མ་དེ་འགྱུར་ལྡོག་འགྲོ་འགྲོ། དེ་རྟག་པ་ཡོད་མ་རེད་བ། རྟག་པ་བརྟན་པ་ཡོད་མ་རེད། དེ་ཁོང་གིས་དཔེ་ཡག་པོ་གསུངས་མཛད་སོང་བ། ཡ་ཡ་ཡ། ཨ་ནི་ད་ད་ལྟ་ཅིག་དགེ་རྒན་བྱེད་དུས་སྐྱིད་པོ་འདྲ་འདུག་བ། སྐྱིད་པོ་འདུག་ག་འདྲ་སྐྱིད་པོ་འདུག་ཁོང་རྣམ་པ་ཚོ་ཅིག་གསུང་རོགས་གནང་། དགེ་རྒན་བྱས་ཏེ་འོ་ཚོར་སྣང་འདྲ་གཙོ་ཆེ་ཅན་འདུག་དེ་ཅིག་གསུང་། ཨོ་ལེ། གཙོ་སྐྱིད་པོ་ཞིག་གཙོ་བོ་དེ་ད་སྤུ་གུ་ལ་སློབ་གསོ་གཏོང་རྒྱུ་དང་ད་རིག་གནས་སློབ་རྒྱུ་དེ་གཙོ་བོ་ད་སྐྱིད་པོ་རྫོགས་མེད། སྤུ་གུ་མང་ཆེ་ད་སོ་སོ་ཡིན་མོང་ཟེར་ཡ་ད་དེ་སོ་སྤུ་གུའི་སེམས་ད་སྤུ་གུ་གི་ནས་མྱོང་ཚོར་ནང་ནས་或者是 སྤུ་གུ་གི་ནས་ད་རྣམ་འགྱུར་ནང་ནང་ནས་ད་དགེ་རྒན་གྱི་སློབ་གསོ་རྒྱབ་བཞག་ལ་ད་དགེ་རྒན་གྱི་ནས་བསླབ་བཞག་ལ་སོ་སོ་སྦྱངས་པ་ད་ཤེས་པ་བྱེད་དུས་ལ་དེ་ཧ་ཅང་དགའ་པོ་ད། ཨོ་ལགས་སོ་ལགས་སོ། ད་དཔེ་ཡག་པོ་གསུངས་སོང་། ཡ་ཡ་ཡ། ཨ་ནི་མཇུག་མཐར་ཁོང་རྣམ་པ་ཚོ་ལ་ཅིག་གསུང་ཡག་ཡོད། ཐད་གཏོང་ནང་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་ཤག་2000་ཡས་མས་ཅིག་གསན་གཟིགས་གནང་ཤག་འདི་ལ་ཁོང་རྣམ་པ་ཚོ་ལ་ག་འདྲའི་གསུང་ཡག་ཨ་ཡོད་ལ། རེ་བ་འདྲ་པོ་ཟེར་ད་ཅིག་ཨོ་ལེ། གཙོ་བོ་ད་ལོ་ཆུང་བའི་སྤུ་གུ་དེ་ཚོ་ལ་ད་ལྟའི་གི་སློབ་སྦྱོང་བྱ་གི་ནི་གོ་སྐབས་དེ་དམ་འཛིན་ཞིག་བཟོ་གི་ནི་རྩེད་མོ་རྩེ་ཡ་ད་དུང་འགྲོ་ལ་མགོ་འཁོར་མ་བསྡད་བྱས་བྱས་སོ་སོ་རིག་གནས་ག་འདྲ་ཙིག་ཡིན་ན་སོ་སོ་མི་རིགས་ཀྱི་རིག་གནས་ཡིན་ན་ད་ཅི་ལྟ་བུའི་གང་ག་ལོ་ལ་སློབ་སྦྱོང་ཡག་པོ་བྱེད་ས་དེ་ཡིན། ལགས་སོ་ལགས་སོ། དཔེ་གསུང་སྐད་ཡག་པོ་གནང་མཛད་སོང་། ཁྱེད་སྤུ་གུ་མང་པོ་འདུག་ཨ། སྤུ་གུ་འདི་ཡིན་ན་དེ་རེད། བོད་ཡིག་སྦྱང་ཟེར་དེ་འདྲ་རོལ་རྩེད་དེ་འདྲ་ཅིག་རེད། དེ་ལ་ད་དེ་དཔེ་ཡག་པོ་ཡོད་རེད། རྩེད་མོ་འདྲ་མི་འདྲ་མང་པོ་རྩེ་ཆོག་རེད། ཁྱེད་རྣམ་པ་ཅིག་རྩེས་དང་ཡ། ཁྱིམ་ནང་ལ་སོང་ནས་རྩེད་མོ་ཚང་མ་ཅིག་མཉམ་དུ་ཅིག་རྩེས་དང་དེ་ཧ་གོ་གི་རེད་བ། ལགས་སོ་ལགས་སོ། ཡ་ཡ་སྐུ་ཚེ་རིང་། བཀའ་དྲིན་ཆེ། ཡ་ཁོང་ཉམས་མྱོང་ཡག་པོ་གསུངས་སོང་ཡ། ད་ཅི།